ཐོག་མ་དེ་ལ་སྐུ་ཁམས་བཟང་། དེ་རིང་བརྙན་ཐུང་དེ་ཡང་ཁ་སང་གོང་གི་བརྙན་ཐུང་དེ་དང་ཨ་ནི་འབྲེལ་བ་ཞེ་དྲག་མི་འགྱུར་བ་ཞིག་འགྲོ་འདུག་ཡིན་ན་ཡང་ཨ་ནི་ངས་ཁ་སང་དེ་ངས་དེ་པར་དེ་ལ་དེ་ན་ངས་ཨའི་པེཌ་ཨེར་ཅིག་ཉོས་ཡིན་པ། ཨ་ནི་དེ་ངོ་སྤྲོད་མདོར་བསྡུས་ཅིག་དང་ཨ་ནི་དེ་གི་ད་ལྟ་ཁོ་རང་གི་ད་ལྟ་ཤེལ་སྒོ་དང་པགས་པ་འདྲ་བོ་དེ་འདྲ་ཁ་ཤས་ཉོས་ཡང་དེ་གའི་ངོ་སྤྲོད་འདི་ཚོ་བྱས་ན་བསམ་སོང་། ད་ཞེ་དྲག་ད་ལྟ་ཨེ་པལ་ཁ་ཤས་ཨེར་M3 ལབ་ཡ་ཅིག་འདུག M3 པ་བྱས་པ་དེ་ད་ལྟ་དེ་སླེབས་ཚར་ཟིན་འདྲ་བོ་ཞིག་རེད། ཨ་ནི་མི་མང་པོ་ཅིག་ད་ལྟ་དེ་འདྲ་བོ་བྱིན་པ་ཡིན་ན་ཨ་ནི་གོང་ཧ་ཅང་ཆེན་པོ་མེད་ཡ་ཅིག་ད་ག་ནང་བཞིན་གྱི་ཨ་ནི་ཅིག་དེ་མི་མང་པོ་ཅིག་ད་དགའ་པོ་བྱས་ཨའི་པེཌ་འདྲ་བོ་ཆགས་བསྡད་ཤག་དཔེར་ན་ད་ལྟ་ཨའི་པེཌ་པོ་རོ་དེ་འདྲ་ཡིན་ས་ཁྱོད་M4 རེད། M4 འདྲ་བོ་བྱིན་པ་ཡིན་ན་ད་དེ་འདྲ་བོ་ཆུང་ཤོས་དེ་ཉོས་པ་ཡིན་ན་ཁྲི་དགུ་འབུམ་གཅིག་ལྷག་ལྷག་ཅིག་རེད་དོ། ཨ་ནི་ད་ལྟ་ཨེར་M3 ཉོས་པ་ཡིན་ན་ཨ་ནི་བར་ལམ་ད་ཕལ་ཆེར་གོང་ཆུང་ཤོས་དང་ཇི་བི་128 བྱས་པ་དེ་བྱས། ཨ་ནི་ཝ་ཤོས་ཡིན་གྱི་གོང་ཆེ་ཁེ་ཤོས་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཁྲི་དྲུག་བྱས། དེ་གང་དུ་ཁྲི་བདུན་དེ་འདྲ་འདྲ་བོ་རེད་ཟེར། ད་དེ་ནང་ལ་སིམ་དང་ད་དེ་གའི་ཡོད་མེད་དེ་ཡང་ཁོ་རང་ཁོ་རང་འགྱུར་བ་འགྲོ་ཟེར་གི་ད། འོ་དེ་བྱས་པ་དེ་རེད་ཤག་ད་དེ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཨའི་པེཌ་པོ་རོ་གི་ལས་ཀ་བྱེད་དགོས་ཡ་ད་མང་ཆེ་བ་བྱེད་ཐུབ་ངེས་འདྲ་བོ་ཞིག་ད་ང་ཚོ་ཤུགས་ཆེན་པོ་ལས་ཀ་མེད་པ་ཡིན་ན་ད་རྦད་དེ་གློག་ཀླད་ཁྱོན་ནས་བེད་སྤྱོད་མ་བཏང་ནས་ད་དེ་འདྲའི་བེད་སྤྱོད་བཏང་ཡག་གི་འཆར་གཞི་འདྲ་དེ་འདྲ་ཡོད་ན་ད་དེ་ཚོ་དེ་ཤུགས་ཆུང་དེ་འདྲ་མ་རེད། གཞན་ཚང་མ་ཐུབ་ངེས་འདྲ་བོ་ཞིག་རེད་ཤག་དེ་གི་ཆ་ལ་ད་ལྟ་ཁོ་རང་ག་ཞིག་པེན་སིལ་ལས་ཀ་ད་ལྟ་དེ་འདྲ་བོ་ཡིན་པ་ཡིན་ན་པོ་རོ་བརྗོད་ར། ཨེ་པལ་པེན་སིལ་པོ་རོ་ལབ་ཡ་ཅིག་ར། དེའི་ལས་ཀ་ལས་དགོས་རེད། དེའི་ལས་ཀ་ལས་དགོས་རེད། ནི་བཟོ་ལྟ་ད་ག་རང་གྲུ་བཞི་གྲུ་རྐྱང་ཞིག་ཁོ་རང་བཟོ་ལྟ་དཔེ་འདྲ་བོ་རེད་ཤག་ད་ག་ནང་བཞིན་དེ་ནང་ལ་ང་ཚོ་ལྟད་མོ་སྒྲིག་ཡ་འདྲ་བོ་དེ་འདྲ་ཡིན་ན་ལྟད་མོ་སྒྲིག་ཐུབ་ཀྱི་རེད། ལྟད་མོ་སྒྲིག་ཡ་འདྲ་བོ་བརྗོད་ར། ལྟད་མོ་སྒྲིག་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ད་པར་ཡར་མར་བཟོ་ཡ་འདྲ་བོ་དེ་འདྲ་དང་རི་མོ་འབྲི་ཡ་ལ་སོགས་པ་དེ་འདྲ་ག་རེ་བྱས་པ་ཡིན་ན་ཨ་ནི་འོ་ཚང་མ་བྱེད་ཐུབ་ངེས་ཀྱི་ཐུབ་ཀྱི་འདུག་ད་ག་འདྲ་ཐུབ་ཀྱི་འདུག་དེ་ཡིན་དུས་ད་དེང་སང་ཡུ་ཊུབ་དང་དེ་བ་ལ་བལྟས་པ་ཡིན་ན་ད་ཕྱི་ལོགས་མང་པོ་ཅིག་ད་ཅིག་གུ་ཞིག་ད་ལྟ་སྒོར་མོ་ག་ལ་བར་ད་པེ་ཤ་ལ་ཕབ་ཡས་ནི་རྒྱ་ལག་ཅིག་བཟོས་བཞག་མི་མང་པོ་ཅིག་དེ་མགོ་པོ་ཅིག་འདུག་མང་པོ་ཅིག་ད་གལ་སྲིད་ཤུགས་ཆེན་པོ་བེད་སྤྱོད་བཏང་དགོས་མེད་པ་ཡིན་ན་དེ་ལས་ཉོས་ན་ཡག་པོ་ཡོད་རེད་ཟེར་ནས་ཅིག་འདི་ཤེས་རྒྱ་ངན་མང་པོ་རེད་བཞག་ད་ག་ནང་བཞིན་ཁོ་ལ་གཙོ་བོ་འདྲ་བོ་དེ་ཤེལ་སྒོ་གི་ད་དེའི་ཁྱད་པར་ཡོད་ཡིན་ས་རེད་མ་གཏོགས་གཞན་ཨ་ནི་ཤུགས་ཆེ་བ་ཞིག་བྱོས་ས་མ་རེད། ད་དེ་འདྲ་བོ་བྱིན་པ་ཡིན་ན་པགས་པ་འདྲ་བོ་བྱིན་པ་ཡིན་ན་དེ་འདྲ་རེད་བཞག་དེ་དེ་ལ་ཀུ་ཤུ་འདི་དེ་པེན་སིལ་དེ་བཞག་རོགས། པེན་སིལ་དེ་བཞག་དུས་ཁ་ཅིག་དེ་པེན་སིལ་ཁོ་རང་འགྱུར་འགྲོ་ཡ་བྱེད། གལ་སྲིད་པེན་སིལ་དེ་མེད་པ་ཡིན་ན་ལས་ད་གལ་སྲིད་པེན་སིལ་ཉོ་གི་མེད་པ་ཡིན་ན་དེ་ཁ་ཐུག་དུས་སྒེར་འགྲོ་ན་དེ་ཁ་ཐུག་ཁོ་རང་དེ་འཇགས་འགྲོ་བ་བྱེད། ཁོ་རང་དཔེ་སྟབས་བདེ་པོ་རེད་ཤག་ད་ག་ནང་བཞིན་གལ་སྲིད་དེ་མ་དགོས་ཡིན་ན་དེ་རྒྱ་ལོ་དུས་སྤང་ཡང་ད་ག་རང་འཇགས་འགྲོ་འདྲ་བོ་ཞིག་འདུག་དེ་འདྲ་བྱེད། འདི་དུས་བཞག་ཡ་དེ་ཁོ་རང་ད་ག་རང་དུས་ང་ཚོ་ན་ཚོད་སྟབས་བདེ་རྒྱལ་བཞག་པ་དེ་རང་རེད་ཤག་ད་ག་ནང་བཞིན་ཁོ་དེ་འདྲ་དེ་སྤྱིར་ག་རེ་ཟེར་ན་དེ་ཟུར་དེ་ཡོད་མ་རེད། ང་ཚོ་ཡ་བཀོན་ནས་དེ་ཤེལ་སྒོ་བཀོག་ཡ་དང་དེ་འདྲ་ཞོག་དེ་འདྲ་ཡོད་མ་རེད། ད་དེ་ག་རེ་ཟེར་ན་ཁོ་གཉིས་བར་ལ་རྐྱང་རྐྱང་ཡོད་ར། རྐྱང་རྐྱང་གི་འཇལ་ནས་འགྱུར་བ་དེ་ཕྱི་གང་ཡོད་མ་རེད། དེ་ལེབ་ཤང་ཞེས་ང་ཏུས་པ་སྦྱར་ཞེས་དེ་སྟབས་བདེ་བོ་འདུག་འདི་འདྲ་བོ་ཞིག་མ་ཡིན་ན་དེ་དུ་ཟ་བ་ཡ་དེ་འདྲ་སེམས་ཁྲལ་བ་མི་འདུག་དཔེ་རྐྱང་རྐྱང་དཔེ་ཡག་པོ་འདུག་དུས་སུ་མཇལ་ཡ་བྱེད། ད་ག་ནང་བཞིན་ད་གལ་སྲིད་ཨེ་པལ་པེན་སིལ་དེ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་དེ་ག་དུས་སུ་ཡག་པ་ཡིན་ན་དེ་ཁོ་རང་དུས་སུ་བྱེད་ཚུལ་འདོད་རེ་དུས་ཡ་ནི་མ་ཟ་ཡ་གི་བྱེད་པ་དོ། འོ་དེ་པགས་པ་དེ་འོ་དེ་ནས་ར་བ་ཞིག་པགས་པ་དེ་ལ་སྒོར་མོ་2000་ལྷག་ལྷག་ཅིག་རེད་ཤག་ཨ་ནི་གལ་སྲིད་དེ་ཉོ་དགོས་ཡོད་པ་ཡིན་ན་ངས་དེ་འོ་ཉིན་ཐོག་ལ་བཞག་བཞག་གིན། ཨ་ནི་ཉོ་དུས་སོ་སོ་ག་ཞིག་ཨའི་པེཌ་ག་རེ་ཡིན་མིན་ལྟ་དགོས་གལ་ཆེན་པོ་རེད། ན་དེ་འདྲ་བོ་ཞིག་M3་རེད། M3་རེད། དེ་ནས་ཡང་M3་གྱི་ཨིན་ཆི་14་བྱས་པ་དེ་རེད། ཡང་ཨིན་ཆི་13་བྱས་པ་དེ་ཡོད་ར། དེ་ཚོ་ལོགས་ཀ་ལོགས་ཀ་ར། དེ་རྗེས་ད་དེ་འདྲ་བོ་ཞིག་ན་དེ་སྒང་ལ་ཤེལ་སྒོ་དེ་འདྲ་བོ་ཞིག་བལྟས་པ་ཡིན་ན། ཤེལ་སྒོ་ནམ་རྒྱུན་ཡིན་ན་ང་ཚོ་འཇམ་པོ་ཞིག་སླེབས་ཀྱི་ཡོད། ཤེལ་སྒོ་དེ་ངས་ཁྱེད་ང་འཇམ་པོ་མེད་ཀྱི་ཏེས་རྩུབ་པོ་ཡིན་གྱི་ད་ང་ཡིན། དེ་སྒང་ན་ཁྱད་པར་ག་རེ་འདུག་ཟེར་ན་ང་དེ་ག་ལས་ཡི་གེ་བྲིས་ཡ་འདྲ་བོ་དང་དེ་འདྲ་ད་གང་ལྟར་དེ་ན་ལས་ན་ད་པེན་སིལ་ལས་སུ་དེ་ཡི་གེ་བྲིས་ཡ་འདྲ་བོ་དང་མཆན་བྲིས་ཡ་འདྲ་བོ་དང་དཔེ་ཡག་པོ་ཡོང་དང་དེ་ཡིན་དུས་དེ་ག་ལ་བྲིས་དུས་ཁ་ཐུག་ཡང་ཤུགས་ད་ལྟ་ཤེལ་སྒོ་རང་ག་ལ་བྲིས་དུས་དེ་རྒྱག་འགྲོ་གི་འདུག་དེ་བྲིས་མ་བདེ་ཆགས་ཀྱི་འདུག་དེ་ཅི་ཡོང་མི་འདུག་ད་ག་ནང་བཞིན་གྱི་ཨ་ནི་རི་མོ་འདྲ་བོ་དེ་འདྲ་བྲིས་པ་ཡིན་ན་རི་མོ་བྲིས་དུས་དེ་ག་ཅང་ཁོ་རང་དེ་བྱུང་ག་ལ་བར་ད་གྱོང་པོ་ཡོད་དུས་དུས་ཏེས་བྲིས་དུས་སོ་སོ་ཤོག་གང་བྲིས་པ་དང་ཚོར་བ་དེ་སླེབས་དུས་ཏེས་བྲིས་བསྡད་ཡ་འདྲ་བོ་ཞིག་རེད་ཤག་ད་དེ་དེ་ཁོ་ནང་བཞིན་གྱོང་པོ་རེད་བ། དེ་ཡིན་དུས་དེ་གི་མགོ་དེ་འཇུག་ད་མགོ་དེ་ཏེས་ཟེར་ཡ་ཡང་ཏེས་མགྱོགས་པོ་ཡོང་དགོས་ས་རེད། ད་ནང་བཞིན་དེ་མ་འདྲ་ཞུ་ད་ཆད་པ་འགྲོ་དགོས་ས་མ་རེད། ཏེས་གྱོང་པོ་ཡོང་དགོས་ས་རེད། ཡིན་ན་ཡང་དེ་ག་རེ་འདུག་ལབ་ན། དེ་འདྲ་བོ་ཡིན་ན་དེ་འདྲ་བོ་གལ་སྲིད་དེ་འཕྲོ་བརླག་འགྲོ་བས་ན་དེ་ལེན་ཡ་ཡོད་དེ། དུས་ལེན་རོགས་དེ། རྒྱས་པ་རྒྱས། དེ་རྐང་བཞི་ལ་སྒོར་མོ་1900་ཙམ་རེད་ཤག་ས་དེ་ནི་གོང་ཆེན་པོ་དེ་རེད་མི་འདུག་འོ་དེ་འདྲ་རེད་པ་ཤག་དེ་ནི་དེ་ནང་ལ་ཤེལ་སྒོ་དེ། ཤེལ་སྒོ་དེ་ལྟོས་རེད་ཤག་ཤེལ་སྒོ་དེ། ད་ཤེལ་སྒོ་དེ་དང་དུ་པགས་པ་དེ་གཉིས་ཀ་ཀམ་པ་ནི་ལ་འོ་ར་བཟོ་གྲྭ་གཅིག་པ་གཅིག་རྐྱང་རེད། ESR་ལབ་ཡ་དེ་རེད། ཤེལ་སྒོ་དེ་རིང་འདྲ་པོ་ཞིག་འདུག་དེ། ཨ་ནི་ཤེལ་སྒོ་དེ་ནང་ལ་གཅིག་ཉོས་པ་ཡིན་ན་དེ་ལ་1300་ག་ཚོད་རེད་ཤག་ཡིན་ན་གཅིག་ཉོས་པ་ཡིན་ན་དེ་ནང་ལ་གསུམ། ཨ་ནི་ཆ་ལ་རིན་མེད་སྤྲད་ཀྱི་འདུག་རིན་མེད་སྤྲད་པ་གང་ཡིན་ད་ལྟ་དེ་རྒྱ་གར་ཚ་འགྲོ་ཞུ་བྱེད་དགོས་མི་འདུག་དེ་ཁོ་ཚོ་དགའ་ཐང་ཚང་མ་སྤྲད་བྱས་དེ་འདྲ་ཞིག་སྤྲད་ཀྱི་འདུག་དེ་ནང་ལ་དེ། ངས་ཁ་སང་ང་རང་ཤེལ་སྒོ་དེ་ང་རང་རང་དགའ་ཡི། དེ་ད་ལྟ་གཅིག་ལྷག་དེ་རེད་དེ་དོ། འདི་དེ་ལ་དུས་མ་བཞག་དེ་ག་ལ་མ་མནན་བྱས་ནི་སུ་གཙང་མ་ཡག་པོ་བཟོ། ཨ་ནི་སོ་སོ་དགའ་ཡག་གི་ཅིག་ད་གཙང་མ་བཟོ་ས་དང་དགའ་ས་ལག་ཆ་ཡོད་རེད། ཚང་མ་སྤྲད་ཀྱི་ཟིན་ཏིས་དཀའ་ལས་སྤྲད་ཀྱི་འདུག་གང་ཟེར་ན། དེ་ཏིས་ཕུ་ལ་ཡ་འགྲོ་གི་འདུག་མ་ལོ་ཐི་ལ་རེ་ཏིས་ཏིས་ཤོར་ནས་ཡང་ཏིས་ཏིས་དཀའ་ལས་འགྲོ་སྤྲད་ཀྱི་འདུག་མ་རེད་གཞན། འདི་ཚོ་དགའ་དགོས་ན་དགའ་དཔེ་བདེ་པོ་རེད་ཤག་ཨོ་དེ་ནས་བཞག་པ་རེད། ད་ཅ་ལག་དེ་གཉིས་ཀ་གལ་སྲིད་ཉོ་དགོས་ཡོད་པ་ཡིན་ན་ཨ་ནི། ངེད་ཀྱི་ད་ལྟ་ཉོ་ས་གི་དྲ་ཐག་ཅོ་ར་དེ་ངས་ནི་བརྙན་ཐུང་འོག་ཏུ་བཞག་བཞག་གི་ཡིན། དེ་ཡིན་དུས་ཨ་ནི་ཁྱོད་རང་ཉོ་རེད་ཉོ་དང་འགྲིག་ར། ངེད་གཉིས་དེ་གཉིས་ཀ་དེ་གསུམ་ཀ་དེ་ངས་ཨེ་མ་ཛོན་ནས་ཉོས་པ་ཡིན། དེ་རྗེས་ད་འདི་འདིར་པགས་པ་ཁོ་རང་བླུགས་ས་ཤོག་སྒམ་དེ་རིང་འདྲ་བོ་ཞིག་འདུག་ར། པགས་པ་དང་སྟོན་ཚར་ར་དེ་སྒམ་བཟོ་གྲྭ་གཅིག་པུ་ཞིག་ཅན་བྱེད། ཨོ་དེ་རིང་འདྲ་བོ་ཞིག་ཨ་ནི་ད་ལྟ་གལ་སྲིད་ཨའི་པེཌ་དེ་ཉོས་པ་ཡིན་ན་གལ་སྲིད་ཁྱོད་རང་ཚོ་ལ་ICICI་གི་ཀེ་རེ་ཌིཊ་ཀཱཌ་དེ་འདྲ་ཡོད་རེད་ན་ཨེ་མ་ཛོན་ཅིག་སྤྲད་ཡོད་དེ་རིན་མེད་རེད་ཤག་དེ་ཡོད་པ་ཡིན་ན་སྒོར་མོ་3000་རྒྱག་གི་དེ་ག་སྒོར་མོ་3000། ཧོ་ལི་འགྲོ་བ་ཡིན་ན་མི་སྒེར་རི་ལན་སི་དང་ཀོ་རོ་མ་དང་ད་ལྟ་ཨའི་སེན་ཊར་ལ་ཡིན་ད་ལྟ་ཟླ་བ་རུ་ལས་ཅིག་ཡོད་རེད། དེ་ན་འགྲོ་བ་ཡིན་ན་སྒོར་མོ་3000་ནས་དེ་གང་རྒྱག་གི་འདུག་